པོར་ཐེབས་རེད། ད་ངས་ཨ་ཅིག་སློབ་སྦྱོང་བྱེད་ས་དཱ་ལའི་བླ་མ་ཀོ་ལེཇ་ར། གལ་སྲིད་ཁྱེད་ཚོས་སྔོན་བི་ཌི་ཡོ་དེ་ངས་ཨ་ཅིག་ལྟ་ཡིན་ན་ཁྱེད་ཚོ་ཧ་གོ་གི་རེད། ཨ་ནི་ཤ་ད་ང་ཚོ་ངས་དཱ་ལའི་བླ་མ་ཀོ་ལེཇ་ནི་སི་ཊར་ཊི་བྱེད་ར། ད་དེ་ང་ཚོ་ག་ཅིག་གེ་ཊི་ཡོད་རེད་ཡ། དངོས་གནས་ད་གེ་ཊི་ཡོད་ད་ཡག་པོ་བྱུང་ཡ། ཡིན་ནའི་ད་ལྟ་ས་ཆ་ལམ་ཁ་ཞིག་ད་ཆེ་རུ་བཏང་དགོས་རེད་ཡ། ག་ལ་མེ་ཊོ་སི་ཊེ་ཤན་རྒྱག་རེད་ཡ། འོ་འདི་ད་ད་ལྟ་ཏིས་ང་གེ་ཊི་དེ་འདྲས་བཞག་རེད། ད་མེ་ཊོ་པུ་ར་རྒྱག་ཚར་ན་ཨ་ནི་བཟོ་དོ་ཧོ་རེད་ཡ། འདི་ད་དེན་མ་ད་འདི་དེན་མ་ཞིག་ལམ་ཁ་རེད། ད་དེན་མ་ལམ་ཁ་པུ་ར་ད་ང་ཚོ་ཨེ་ཀེ་ཌེ་མིག་བི་ལོག་དང་ཧོ་སི་ཊེལ་དང་ཀེ་ཊ་རིང་སེན་ཊར་དང་པུ་ར་སླེབས་དགོས་རེད། ད་ལམ་ཁ་གེ་ཊི་ནི་ཕྱིན་དེན་མ་འགྲོ་ཡ། ཨ་ནི་ཕྱིན་གྱི་ལམ་ཁ་ལ། Everybody just lay. Just lay. Bye ལ། ཡ་ད་གེ་ཊི་ནི་ལམ་ཁ་འདི་བར་དུ་ཚོ་རེད། ད་དེན་མ་ལམ་ཁ་ཡ་ད་སྨན་རྩིས་ཁང་ཡ་འགྲོ་ས། ཁོང་ཚོ་ལ་སྨན་རྩིས་ཁང་འགྲོ་ས་ལམ་ཁ་དང་པོ་གཏོང་བ་ར། འདི་ལམ་ཁ་འགྲོ་ས་དེ་ནི་རེད། སྨན་རྩིས་ཁང་གསོ་བ་རིག་པ་ཀོ་ལེཇ་བེང་ག་ལུ་རུ་ལ་ད་བེང་ལོར་བོད་ཀྱི་སྨན་རྩིས་མཐོ་སློབ་ཁང་ལ་ད་མཐོ་སློབ་ཁང་ལ་འདི་དེན་མ་རེད་སྟེ། དེ་ནི་ཕར་འགྲོ་ཡ་ཕར་འགྲོ་ནས་སྨན་རྩིས་ཁང་ལི། ཨ་ནི་འདི་ཚུར་ཕྱིན་ན་ཨ་འདི་ལ་ག་ཡོད་ལབ་ན་ང་ཚོ་ཨེ་ཀེ་ཌེ་མིག་བི་ལོག་ཨེ་ཀེ་ཌེ་མིག་བི་ལོག་ནང་ག་ཡོད་ད་ང་ཚོ་ཡི་གེ་སྦྱང་ས་འགྲོ་ཡ། ད་ཡི་གེ་སྦྱང་ས་འཛིན་གྲྭ་དང་ཨ་ནི་ཡིག་ཚང་གང་ས་དེ་ལ་ཡོད་རེད། ད་ང་ཚོ་ཡི་ཀོ་ལེཇ་འདི་ད་མེན་རོཌ་ལབ་ན་ད་འདི་རེད་ཡ། ཨེ་ཀེ་ཌེ་མིག་ཨེ་རི་ཡ་ལབ་ན་རེད། ཨེ་ཀེ་ཌེ་མིག་བི་ལོག་ལབ་ན་རེད། ད་འོ་ནི་ནང་ནས་དང་ཤོས་ད་འདི་དཱ་ལའི་བླ་མ་ཀོ་ལེཇ་ག་དུ་ཕ་ཇོ་ལ་བིལ་ཌིང་ཅིག་མཐོང་གི་ད། འོ་ནི་ནང་ལོགས་ལ་མེན་ག་རེ་ལབ་ན་ཨེཌ་མི་ནིས་ཊྲེ་ཊིབ་པུ་ར་ཕར་བསྡད་དགོས་རེད། ཨ་ནི་འདི་གང་ཅིག་ད་འོ་འདི་ལ་ནི་ལའི་བྲེ་རི་ཆེ་ཐག་ཆོད་ཡག་ཐག་ཆོད་ཤོར་ཡ་ང་ཚོ་ལ། ཨ་ནི་འདི་ནང་ལོགས་ལ་སེ་མི་ནར་ཡ་ཡོད་རེད། ཨ་ནི་འདི་བིལ་ཌིང་བི་ལོག་གསུམ་བི་ལོག་གསུམ་ཡོད་རེད་ཡ། བི་ལོག་གསུམ་ཡོད་ར། གཉིས། གཉིས་ཡོད་ས་རེད། བི་ལོག་གཉིས་འདི་ལ་གང་འདི་ལ་ལའི་བྲེ་རི་དང་ག་ཡོད་ལབ་ན་སེ་མི་ནར་ཧོལ་ཡོད་རེད་ཡ། འདི་བ་འདི་ལ་ག་ཡོད་ལབ་ན་ཨེཌ་མི་ནིས་ཊྲེ་ཊིབ་འདི་ཚོ་ཨ་ཅི་ཨ་ནི་ཡིག་ཚང་ནང་ཨ་ནི་ཟུར་ལ་སི་ཊ་ཌི་རུམ་ཡོད། ཨ་ནི་འདི་སའིཌ་ཅིག་ད་གང་ཟག་BA བི་ལོག་ལབ་དགོས་རེད་ཡ། ཨ་ནི་འདི་དཀྱིལ་མ་ཅིག་ད་འོ་འདི་གང་གང་ལ་ག་ཡོད་ལབ་ན་ཊའི་གར་ཧོལ་ཡོད་རེད། ཊའི་གར་ཧོལ་ལ་ད་ང་ཚོ་འཛོམས་ཡ་ཡིན་ནའི་རེད། ད་ག་རེ་ཡིན་ནའི་རེད། ད་གཞས་ཞབས་བྲོ་འཁྲབ་པའི་ད་འདི་འགྲན་བསྡུར་ཡིན་ནའི་ག་རེ་ཡིན་ནའི་འོ་འདི་གང་ཟག་ཕར་ལ་གོ་སྒྲིག་བྱེད་དགོས་རེད་ཡ། ཨ་འདི་བ་བི་ལོག་ཅིག་ད་དཀྱིལ་མ་འདི་ལ་ག་ཡོད་ལབ་ན། འདི་སེ་ཨ་ཅི་ཨ་ནི་ལེབ་འགྲོ་དང་ཨ་ནི་ག་རེ་རྒན་ལགས་འདི་ཚོ་ཨ་ཅི་འདི་ཡོད་རེད། སི་ཊབ་རུམ་ཡོད་རེད་ཡ། རྒན་ལགས་སོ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 ་ལ་ཀེ་བིན་རེ་རེ་ཡོད་རེད། རྒན་ལགས་རེ་རེ་ལ་ཡ། ཨ་འདི་ལ་སྤྱི་བཏང་ནི་BA བི་ལོག་འགྲོ་རེད། ད་ག་ནི་འདི་ལ་མང་ཆེ་BA ཟིན་ད་སོ་རེད་ཡ། ཨ་ནི་ད་འདི་བི་ལོག་ཅིག་ད་འོ་འདི་མང་ཆེ་BCom བི་ལོག་ལབ་དགོས་རེད། ད་འདི་ལ་བོད་སྡེ་ཚན་ལབ་ན་ད་Tibetan Department ཡང་ག་རེ་འདི་འདྲ་ཡོད་ཡ་ཡོད་དེ་ནི་མང་ཆེ་ད་BCom བི་ལོག་འགྲོ་རེད། འདི་ལ་ BCom དང་BBA། BCom དང་BBA འགྲོ་ཡ། ཨ་ནི་གང་གང་ཅིག་ད་འདི་དཀྱིལ་མ་འདི་གང་ཅིག་ད་འོ་འདི་ལ་ང་ཚོ་མཆོད་ཁང་ཡོད་རེད། མཆོད་ཁང་ལ་ད་ལྷ་བབས་དུས་ཆེན་འགྲོ་རེད། ད་ཆོས་བ་ཅིག་ད་དུས་ཆེན་ག་རེ་ནས་འོ་འདི་ཚོ་མང་ཆེ་སྲུང་འཛིན་འགྲོ་གང་ལ་ཞིག་ཡ། ཨ་འདི་བ་གཉིས་འདི་ལ་ཧོལ་ཆེན་པོ་ཡོད་རེད། ད་ཧོལ་ཆེན་པོ་གཉིས་འགྲོ་ཡོད་རེད་ཡ། ཨེ་འགྲོ་རེད། ཨ་འདི་དེ་དེ་ཅིག་ད་ང་དེ་ས་ས་འོ་འདི་ཡ་ཨོ་པན་སི་པེ་སི་འོ་སྣང་ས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 ་དགེ་ལ་ཡིག་ཨ་ནི་བི་ལོག་ཚང་མ་ལ་གསང་སྤྱོད་གཉིས་གཉིས་ཡོད་རེད། དཱ་ལའི་བླ་མ་ཀོ་ལེཇ་ག་ཅིག་ད་ཡོད་ན་མེད་ན་གཅིག་ཁ་ལ་འདི་སྤང་འདི་རེད་ཨ། སྤང་འདི་ལ་མང་ཆེ་ད་མཚམས་མཚམས་ད་ཁ་ལག་ཟ་ཚན་མང་ཆེ་དེ་ལ་སྐོར་ར་འགྲོ་རྒྱ། ཨ་འདི་དཀྱིལ་མ་ལ་ངལ་གསོ་འགྲོ་རྒྱ། ཨེག་སར་སའིཛ་ཟེར་དགོས་རེད། ཨེག་སར་སའིཛ་འགྲོ། ཞོགས་པ་སྔ་པོ་བུ་མོ་ད་ད་སུ་ཡིན་ནའི་ལངས་ངེས་འགྲོ་ཡོད་ན་དེ་ལ་ཨེག་སར་སའིཛ་འགྲོ་ཟེར་ཞུ་བ་རེད། ད་ཡ། དེ་ནི་མར་འགྲོ་ན་ཡ། མེནས་ཧོས་ཊེལ། དེ་ནི་མར་འགྲོ་ན་མེནས་ཧོས་ཊེལ་རེད་ཡ། འདི་ཝན་མར་འགྲོ་ན་ཝི་མེནས་ཧོས་ཊེལ་རེད། ཡེ་ཏཱ་བླ་མ་མཐོ་སློབ་ཀྱི་ཨ་ནི་བོའི་ཧོས་ཊེལ་འདི་རེད། ཕ་ལ་བིལ་ཌིང་ཆེན་པོ་གཉིས་དང་འོ་འདི་གང་ཚ་བོའི་ཧོས་ཊེལ་རེད། ཨ་ནི་འདི་དེ་ལ་ང་ཚོ་དགེ་བཤེས་ལགས་དབྱིན་ཇི་སྦྱང་མཁན་དེ་ཚོ་བསྡད་ཡོད་རེད། ཨ་ནི་ཕྱི་ལོགས་ནས་གེསི་དང་ཨ་ནི་མཚམས་མཚམས་ཀོན་ཕ་རེན་སི་འགྲོ་ཚོགས་ཡོད་ད། ཨ་ནི་སྐུ་མགྲོན་དེ་ཚོ་དེ་ལ་བསྡད་ས་རེད། ནང་ལོགས་ལ་རུམ་དང་ཚང་མ་ཡག་ཐག་ཆོད་ཡོད་རེད། ཨ་ནི་ད་བུ་ཚང་མ་དེ་ལ་བསྡད་ཡོད་རེད། དེ་ཚོ་བུ་དེ་ཚོ་གི་བཱ་བཱ་རེད། འདི་ཏཱ་བླ་མ་མཐོ་སློབ་ཀྱི་སྨན་ཁང་རེད། དེ་ལ་ཨ་ནི་ནར་སི་ལགས་གཅིག་ཡོད་རེད། ག་དུས་ནས་ན་ཚ་ག་རེ་ཉེ་བ་ཆགས་ན་དེ་ལ་ནར་སི་ལགས་ལ་ཕོན་བཏང་ཆོག་ཆོག་ནམ་བར་དེ་ལ་སྦྱར་བཞག་ཡོད་རེད། ཨ་ནི་ད་དེ་ཚོ་ཆུ་ཟེ་ག་འགྲོ་ངེས་རེད། བཀྲ་ཤིས་རིང་ལགས། བཀྲ་ཤིས་རིང་ལགས་ག་པར་ཕེབས་ཡིན། ང་ཆུ་ཞིག་ལེན་འགྲོ་ཡིན། དེ་ང་ཚོ་སྒོར་མོ་2 ཀྱི་ཆུ་ལེན་ཡོད་ར། སྒོར་མོ་2་བླུགས་ར། སི་ཀ་སྒོར་མོ་2་བླུགས་ན་ནི་ཆུ་ཚར་ལི་རེད། ཆུ་ཀུན་གང་རེད། འདི་ལ་ལི་ཊར་2་ཡོད་རེད། སྒོར་མོ་2་རེད། ཕྱི་ལོགས་ལ་སྒོར་མོ་20་དང་དེ་ལ་སྒོར་མོ་2་རེད། ཨ་ནི་དེ་ང་ཚོ་དེ་ནས་མ་ང་ཚོ་ཀེ་ཊ་རིང་སེན་ཊར་ལབ་ན་ད་ཁ་ལག་ཟ་ས་རེད། སྤུ་གུ་ཚང་མ་ཅིག་པར་ཕོར་མེན་སི་སྟོན་ས་འདི་རེད། ཨ་ནི་སྒང་ལ་ཀེན་ཊིན་ཡོད་རེད། ཀེན་ཊིན་ནང་ཁ་ལག་མོག་མོག་ཅོ་མིན་ whatever you want. ཨ་ནི་དེ་རང་རེད། དེ་འདི་ནས་མར་འགྲོ་ན་ཨ་ནི་ང་ཚོ་ག་ལོ་སི་འགྲོ་ས་དང་ལས་བྱེད་ཁང་པ་འགྲོ་ས་འདི་ནས་འགྲོ་ཡ་རེད། དེ་ལ་སྒོར་མོ་2་བླུགས་ར། ཨ་ནི་དེ་ལ་ཆུ་ཚར་ལི་རེད། ལི་ཊར་2་ཏག་ཏག་རེད། ཉི་མ་2་ཏག་ཏག་དང་ལེ་ན་ཨེ་ཀ་ཌེ་མི་སེག་ཤན་ནི་མར་ལེ། ཨ་ནི་དེ་ནས་མར་འགྲོ་ན་ཨ་ནི་ག་ལོ་སི་རེད། ཨ་ནི་འདི་ནང་ལོགས་འཛུལ་དགོས་རེད། ང་ཚོ་འདི་ཀེ་ཊ་རིང་སེན་ཊར་ལབ་ན་ཁ་ལག་ཟ་ས་རེད། དུས་གསུམ་ཁ་ལག་ཟ་ས་འདི་རེད། ད་ནང་ལོགས་ག་འདྲ་འདུག་སྟོན་དགོས་ར། ཨ་ནི་དེ་ལ་ང་ཚོ་སྤང་རེད། འདི་གང་སྤང་འདི་ལ་ནི་ང་ཚོ་ད་ག་རེ་ཟླ་བ་ཟླ་བ་ལ་ནི་བསང་གསོལ་བཏང་ས་རེད། ཀེ་ཊ་རིང་སེན་ཊར་འདི་ནས་འགོ་ཚུགས་དགོས་རེད། ཨ་ནི་འདི་བུ་དེ་ཚོ་གསང་སྤྱོད་རེད། ས་ང་ཚོ་ཁ་ལག་མ་ཟ་སྔོན་ལ་ལག་པ་བཀྲུ་དགོས་ར། འདི་ལག་པ་བཀྲུ་ས་རེད། འདི་ཀེ་ཊ་རིང་སེན་ཊར་རེད། ད་སྡིག་རྩེ་ལི་རོ་ར་བུ་དེ་ཚོ་ཡི་སྦྱང་དེ་རེད། ནི་ང་ཚོ་དེ་ཨ་ནི་ཅོག་ཙེ་རེ་རེ་ལ་ནི་མི་བཞི་བཞི་བསྡད་དགོས་རེད། ད་ལྟ་འདི་ནད་ཡམས་ཀྱི་རྐྱེན་གྱིས། ནད་ཡམས་རྐྱེན་གྱིས་མི་བཞི་བཞི་མ་ཞིག་བསྡད་དགོས་མ་རེད། Social distance ལེ་ད་འོ་དེ། ཨ་ནི་ང་ཚོ་དེ་ལ་ཁ་ལག་ལེན་ས་རེད། ང་ཚོ་དེ་ལ་ཁ་ལག་ལེན་དགོས་རེད། ཨ་ནི་དེ་ལ་ང་ཚོ་ཐབ་ཚང་རེད། མ་གཞི་དེ་ཚོ་དཀའ་ལས་རྒྱག་ས་རེད། མ་གཞི་ལོ་འདི་ལ་ཧའི། ཨ་ནི་དེ་ནས་མར་འགྲོ་ན་ང་ཚོ་ཀེ་ཊ་རིང་ཛོན་རེད། ཨ་ནི་དེ་ལ་ང་ཚོ་བུ་མོ་གསང་སྤྱོད་རེད། ཨ་ནི་འདི་ལག་པ་བཀྲུ་ས་རེད། ཨ་ནི་འདི་ཤེལ་སྒོ་རེད། ད་དེ་ནས་ཁ་ལག་ཟ་ས་ནས་ད་ང་ཚོ་ག་པར་འགྲོ་གི་ཡོད་ན། དེ་ནས་མར་ག་ལ་སི་ལམ་ཁ་ཡོད་རེད། ལས་བྱེད་ཁང་པ་ཡོད་རེད། འདི་ཡ་དེ་ང་ཚོ་ཡང་འདི་ཡང་སྤང་ཆེན་པོ་ཞིག་ཁ་ལག་ཟ་ས་བ་ལ་རང་ཡ། མཚམས་མཚམས་དེ་ལ་ད་ག་སྟེ་རུ་དེ་འདི་ཡ་ཁུ་ཁུ་ཅི། ཅི་རང་ད་འདི་ལ་ད་མང་པོ་བསྡད་ངེས་ཡོད་མ་ར། དེ་ཤིང་སྡོང་དུ་མང་པོ་བཏབ་ཡོད་རེད་ཡ། དེ་ནས་མར་འགྲོ་ན་ཨ་ནི་ག་ལ་སི་དང་འདི་ལམ་ཁ་རེད། ལས་བྱེད་ཁང་པ་ལམ་ཁ་རེད། ཤོ། འདི་ལས་བྱེད་ཁང་པ་ཡ་ཁ་ལ་ཡི་གེ་ཞིག་དང་འདི་ལས་བྱེད་ཁང་པ་ཁ་ལ་མཐོ་བ་མང་ཞིག་འདི་རེད། ཧེཌ་ཀོ་ཊར་རེད། ཕེ་མི་ལི། ཕེ་མི་ལི་ཀོ་ཊར། འདི་ཁ་ལ་ན་སིང་གལ་ཀོ་ཊར་རེད། སིང་གལ་ཀོ་ཊར། ཐོག་རྩེག་བཞི་ཟེར་རེད། ཡག་པོ་མཐོང་གི་མི་འདུག་ཀེམ་ར་ན་ད་འགྲོ་འགྲོ། འདི་ཕ་ཚོ་འདི་ལ་ཡང་ལས་བྱེད་ཁང་པ་ཡ་ཡོད་རེད་ནས་ཕ་ལ་གེ་སི་ཧའུ་སི་ཟེར་ཆུ་བོ་ར། གེ་སི་ཧའུ་སི་ཆུ་བོ་རེད། ནང་ལོགས་ལ་མཐུན་རྐྱེན་ཡག་པོ་ཡོད་རེད། གལ་སྲིད་ཁྱེད་ཚོ་དེ་ལ་སླེབས་པ་ཡིན་ན། གེ་སི་ཊི་ཧའུ་སི་ནས་སླེབས་པ་ཡིན་ན། བསྡད་ས་ཡག་ཐག་ཆོད་ཡོད་རེད། འདི་ང་ཚོ་ག་ལ་སི་ཆེན་པོ་དཔེ་ཡོད་རེད། འདི་ཚུར་སའིཌ་དེ་ལ་ང་ཚོ་ཐར་ཌི་ཡར། བ་དེ་ལ་ཨ་མ་ལགས་བསྡད་ས་ཡོད་རེད། ཐར་ཌི་ཡར་དང་ཕར་སི་ཊི་ཡར་སྒང་ལ་བསྡད་དགོས་རེད། འདི་དཀྱིལ་མ་ཧོ་སི་ཊེལ་གཉིས་ཀྱི་དཀྱིལ་མ་ལ་ནི་བེཌ་མིན་ཊོན་རྩེ་ས་ཡོད་རེད། ད་ལྟ་བུ་དེ་ཚོ་རྩེ་བསྡད་ཡོད་རེད། ཕ་དེ་ལ་མ་སི་ཊར་དང་སེ་ཀེན་ཌི་ཡར་བསྡད་ས་རེད། བེཌ་མིན་ཊོན་རྩེ་འདི་ཤི་ཁོང་ཚོ། དེ། ང་ཚོ་བེཌ་མིན་ཊོན་རྩེ་དང་རྩེ་བཞིན་པའི་སྐབས་ལ་རེད་འདུག་ཏན་ཏན། ཏ་ར་ཏ་ར་ཏ་ར། དེ་དེ་དེ་དེ། དེ་ནས་ཡར་འགྲོ་ན་ཨ་ནི་ང་ཚོ་ཅིག་ད་བྷ་སི་ཀེ་ཐང་ཡོད་རེད། ད་ཆུ་ཚོད་4་པ་ནས་5་བར་དུ་ལ་བུ་མང་ཆེ་བྷ་སི་ཀེ་རྩེ་ལི་རེད། ཁ་ན་སྦེང་ལོར་གནམ་གཤིས་ཚ་བོ་ཡོད་དུས་ཨ་ནི་ཁོང་ཚོ་དགོང་དག་ཟིན་མ་མང་ཆེ་བྷ་སི་ཀེ་རྩེ་ལི་རེད། ངའི་ཀྱི་བི་ལོག་དེ་ག་རང་རྫོགས་པ་ཡིན། ཨ་ནི་ད་ཁྱེད་ཚོ་གལ་སྲིད་ཡ་ཏཱ་ལའི་བླ་མ་ཀོ་ལེཇ་སྐོར་ལ་གོ་ནས་ཧ་གོ་ངེས་ཐུབ་ན། ང་ཚོ་ཏཱ་ལའི་བླ་མ་ཀོ་ལེཇ་ལ་བི་ལོ་གར་མང་པོ་དཔེ་ཡོད་རེད་ལེ། དཔེ་ཆ་བཞག་ན་དགེ་རིག་བཟང་ལ་ཝ་ཙབ་འགྲོ་མང་པོ་ཡོད་རེད། ཨ་ནི་ཁྱེད་ཚོ་བི་ལོག་ལྟ་རོགས་གྱིས། ཁོང་ཚོ་བ་ཞིག་ཡང་ར། ཨ་ནི་དེ་ག་རང་ཡིན། གལ་སྲིད་ཁྱེད་ཚོ་ད་བརྙན་ཐུང་འདི་ག་ཡིན་ན། Please don't forget to like, share and subscribe, and also don't forget to turn on the post notification. Bye. Bye. Last ནས་ལཱསི་ཅིག་ལ་ཡོད་ས། སའི་ཀལ་བཏང་ཤིང་ནས་ཁྱེད་ཚོ་ཞིག་འདུག་ད་བཏང་ང་འབད་བརྩོན་བྱས་འདུག་ཝ།